ཡང་ན་བོད་མཁས་པའི་དཔེར་བརྗོད་ལ་ལད་ཟློས་བྱས་པ་ཟེར། ཡང་ན་ཡང་ནས་ཞིག་འཇོག་ལད་མོ་ཡིན་ཚུལ་གང་རེད་ཟེར་ན། བོད་མཁས་པ་གི་སྒྲ་རྒྱ་མཚོའི་འཇུག་ངོགས་ནང་གི་བཤད་ཚུལ་ལྟར་ཡིན། དཔེར་བརྗོད་ཅིག་བཞག་ན། མདོག་ལྡན་འཇའ་ཚོན་མཆོག་པོ་ནམ་མཁའི་རྒྱན། བདེ་བླག་སྙན་ཚིག་མཆོག་པོ་མཁས་པའི་རྒྱན། ཀུན་གསལ་འགག་མེད་དངོས་ཀུན་གོམས་བྱེད་དེ། བདག་བློ་ཡངས་པར་ཁས་འཆེའི་གནས་ཀུན་ཁྱབ་ཟེར་ནས། ད་འདི་མོ་དགོས་གི་བཞག་ན། གང་རེད་ཟེར་ན། མཚུངས་ཆོས་ཤུགས་ལས་སྟོན་པའི་འགྱུར་བྱེད་ཅན་གྱི་ཀློག་པ་གི་ལོག་སོང་ནས་ཡིན། ཡ། མཚུངས་ཆོས་གང་ནས་མཚུངས་གི་ཟེར་ན། མདོག་དང་ལྡན་པའི་འཇའ་ཚོན་ཁ་དོག་ལྔ་བ་གི་གཞི་ལྟ་བུ་ཆོག་ཆོག་ཡོད་ནོ་དེ་ནམ་མཁའ་གི་རྒྱན་རེད་དེ། ཡ། དེ་འཕྲོ་ནས་ཚིག་གི་སྡེབ་སྦྱོར་ཧ་ཅང་གི་སྙན་པོ། དེ་མོ་ཡིན་ནི་ཁྱེད་རང་ཡིན་ད་གི་སྙན་ཚིག་མཆོག་གི་རྒྱན་དུ་བཀོད་གཏོང་རྒྱུ་ན་དེ་མཁས་པ་ཚོ་རིག་གི་རྒྱན་རེད་དེ། དེ་བཞག་དང་། ཀུན་གསལ་འགག་མེད་དངོས་ཀུན་གོམས་བྱེད་དེ་ཟེར་ཐ་སོང་། ནམ་མཁའ་ནས་འཇའ་ཚོན་དུ་ཤར་སོང་། ནམ་མཁའ་གི་དངོས་ཀུན་གསལ་ཅེས་པ་ནི་ནམ་མཁའི་མངོན་བརྗོད་ཡིན་ཙ་ན། ཁྱོད་གང་ནས་ཤར་བཏང་ན་ནམ་མཁའ་གི་དུ་གོ་མི་འགྱུར་གྱི་གོ་ས་མི་སྟེར་གྱི་ཡོད་ནི་མ་རེད། དུ་བཤད་ནི་ཡིན། བདེ་བླག་སྙན་ཚིག་མཆོག་པོ་མཁས་པའི་རྒྱན་ཟེར་རེ། སྙན་ངག་གི་རིག་པ་ཡོང་དུ་བཏང་ན། བདག་བློ་ཡངས་པར་ཁས་འཆེའི་གནས་ཀུན་ཁྱབ་ཟེར། ད་སྙན་ངག་རྩོམ་པོ་ཁོ་རང་གི་དེའི་འཕྲོ་ནས་ད་གི་བློ་ཡིན་ལ། སྙན་ངག་གི་རིག་པ་གང་དང་གང་ཡིན་ན། དེ་གི་ཁོའི་བློ་ཡུལ་ལ་ཆུ་ལས་ཟླ་བ་ནི་རེད། ཁོས་མི་ཆུ་ཅི་ཡོད་ནི་མ་རེད་ཟེར་ནས། བཤད་ཚུལ་དེ་མོ་ཟིག་ད་དེའི་སྒོ་ནས་ཤེས་གི་ཡོད་ཟེར་གྱི་རེད། དེ་ནས་ད་དགུ་བ་སྲིད་པ་ཅན་གྱི་རྒྱན་རེད། ཡང་སྲིད་པ་ཅན་གྱི་རྒྱན་འདི་རིགས་ཐ་སོ་ངོ་བོ་ཆི་མོ་ཟིག་རེད་ཟེར་ན། བརྗོད་བྱ་གང་ལ་ཡོངས་སུ་གྲགས་པའི་རྒྱུའི་ངེས་པ་བཀག་ནས་དེ་ལས་གཞན་པའི་རྒྱུ་སྲིད་པ་ཙམ་གྱིས་རང་གི་འབྲས་བུ་དེ་གོ་བར་བྱེད་པའི་ངག་གོ། སྲིད་པ་ཅན་ཟེར་ན་ད་སྲིད་ཞེས་པ་ནི་སྤྱིར་ན་ཡོད་པའི་དོན་རེད། ཨོ་ཡ། ད་སྐབས་འདི་སྲིད་པ་ཅན་ཟེར་རིགས་ཐ་སོ། ཨོ་ཡ། ཡོངས་སུ་གྲགས་པའི་རྒྱུ་གི་ངེས་པ་དེ་བཀག་བཞག་དང་། དེ་ལས་གཞན་པ་གི་རྒྱུ་ལ་ད་ཡོད་ཆོག་ནོ་ཙམ་ཟིག་དེ་ཅན་གི་སྲིད་པ་ཙམ་གྱིས་ཙམ་སྒྲ་སྦྱོར་དོན་དེ་ར་དེ་རེད། ཡོད་ཆོག་ནོ་ཙམ་ཟིག་གི་ད་རང་གི་འབྲས་བུ་དེ་ཧ་ར་གོ་བྱེད་ཟིག་ཡིན་དང་རིགས་ཐ་སོ་འདིའི་སྐབས་ཀྱི་སྲིད་པ་ཅན་གྱི་རྒྱན་རེད། དེ་ཙམ་ནི་ངོ་བོ་ཤེས་དགོས། དེ་ལ་ནང་གསེས་ཀྱི་དབྱེ་ན་ཆི་ཡོད་གི་ཟེར་ན། ཕྱིའི་རྒྱུ་གཞན་ཅུང་ཟད་སྟོན་པ། ནང་གི་རྒྱུ་གཞན་ཅུང་ཟད་ཙམ་སྟོན་པ། ཕྱི་ནང་གི་རྒྱུ་གཞན་ཅུང་ཟད་ཙམ་ཤུགས་ལས་མི་གོ་བར་རང་གི་ངོ་བོ་ཙམ་བརྗོད་པ་སྟེ་གསུམ་ཡོད། དེ་ནང་གསེས་ཀྱི་དབྱེ་བ་གསུམ་ཡོད་གི། ཡ། དེ་ནང་གསེས་དབྱེ་བ་གསུམ་ཡོད་དང་ཟིག་གི། སྡོམ་པའི་ཁྱེད་རང་དུ་ཤེས་བྱེད་ཀྱི་དཔེར་བརྗོད་ཅིག་འཇོག་རྒྱུ་ཆི་ཡོད་གི་ཟེར་ན། ད་འདི་རེད། མ་བྲིས་དགའ་འཁྱིལ་རི་མོའི་སོ་དུ་འབབ། མ་འཁྲུལ་རང་ཤུགས་རྒྱ་མཚོའི་ཀློང་དུ་རྒྱུག་སུས་ཀྱང་མ་རྙོག་གཉུག་མའི་ར་རི་འཛིན། མ་བསྒོས་ཀུན་གྱི་སྐྱེ་བཞིའི་ཀློང་དེ་གང་། དེ་ད་ཅི་གོང་གི་དབྱེ་བ་གསུམ་པོ་ནང་གི་གང་རེད་ཟེར་ན། ངོ་བོ་ཙམ་སྟོན་པའི་སྲིད་པ་ཅན་རེད། ཡང་ངོ་བོ་ཙམ་སྟོན་པ་དེ་རིགས་གང་རེད་ཟེར་ན། འདི་ནི་སྐབས་ནས་བཤད་རྒྱུ་ད་གི་ཆུ་ཀླུང་ཆེན་པོ་རྨ་ཆུ་བཤད་གོ། ཨོ་ཡ། ཀློང་དེ་གང་ཟེར། ཀློང་དེ་ཡིན་པ་ན་རྨ་ཆུ་རེད། ཡ། མ་བྲིས་དགའ་འཁྱིལ་རི་མོའི་སོ་དུ་འབབ་ཟེར་རིགས་ཐ་སོ་ཁ་ཉོ་གཞོག་གི་སོང་ན། ནོར་དགའ་འཁྱིལ་གི་ལད་མོ་ཡིན་ཡར་ར་མཆོང་མར་ར་མཆོང་། དེ་ལྟར་དུ་ད་རྒྱ་མཚོ་ནང་འབབ་གི་དེ་ཟེར། ཨོ་ཡ། འཁྱོག་པོ་དེ་གང་ན་བ་ནི་རེད་ཟེར་ན། ད་ངས་ཤེས་ཚོད་ཡིན་གྱི་ན་ད་གི་གཙང་རྭ་རྒྱ་ས་ཀ་ནས་བུད་ལས། འཁྱོག་ཟིག་དོ་ལས་ད་གི་ཆུ་བ་གི་ཕྱོགས་འདི་ནས་མར་ཡོང་གི་ནོ་དེ་ན་ནོར་དགའ་འཁྱིལ་གཅིག་བ་ནི་རེད། དེ་འཕྲོ་ས་ཁྲ་གི་ངོ་བོ་ལྟོས་དང་ལས་ཐ་སོ། ཨོ་ཡ། དེ་འཕྲོ་ད་གི་ནང་སོག་གི་མཚམས་གང་གི་ནས་བུད་ལས་ད་གི་ཧྲན་ཤི་གི་ཕྱོགས་འདི་ཁོ་དེ་ཐ་སོ་ཡང་དགའ་འཁྱིལ་ཟིག་ཆེན་པོ་ཟིག་གཅིག་ཡོད་ནི་རེད། དེ་བྱུང་གི་ད་མ་བྲིས་དགའ་འཁྱིལ་རི་མོའི་སོ་དུ་འབབ་ཟེར། ཟེར་ནས་ལྷ་ལུང་གི་ཡོང་བའི་ཅང་ལག་གི་བྲིས་སྟངས་ནི་མ་འདྲ་ར། ད་འགྱོ་ཚོ་ལྟོས་དང་རིགས་ཐ་སོ་ནོར་དགའ་འཁྱིལ་གི་རི་མོ་ཟིག་བབས་པས་དེའི་སོ་དུ་འབབ་ཟེར། ད་རི་མོ་ཆི་གིས་བྲིས་ཡོད་ན་དེའི་ཧྲུའུ་དུ་ནང་དེ་ལས་ད་མར་འབབ་གོ་གི་ཟེར། དོན་དེ་རེད། མ་འཁྲུལ་རང་ཤུགས་རྒྱ་མཚོའི་ཀློང་དུ་རྒྱུག་ཟེར། ད་འུ་ཆུ་ར་ཅིག་ཡིན་གྱི་ན་སྐ་ཟིག་བརྐོས་བཏང་ངས། ཨ་ཡ། སྐ་ནང་དེ་ན་ཆུ་ལས་ཡོང་ཟིག་གི་ད་ཆུ་དེ་ཡོང་རྒྱུ་ནི་འདྲ། རྨ་ཆུ་ཆི་རེད་ཟེར་ན་དེ་མ་རེད། གཅིག་གི་སྐ་བརྐོས་ན་ཆུ་ད་ནི་ནི་མ་འདྲ་ག་རང་ཤུགས་གི་ད་རྒྱ་མཚོ་ཡོད་སོ་གི་ཀློང་དེ་གི། ནམ་ཟླ་དུས་བཞི་ནམ་ཟིག་ཡིན་ན་གི་རྒྱུན་ཆད་ཀྱི་མེད་པ་རྒྱ་མཚོ་ནང་རྒྱུག་གི་བསྡད་གི་དེ་ཟེར། དེའི་འཕྲོ་སུས་ཀྱང་མ་རྙོག་གཉུག་མའི་ར་རི་འཛིན་འདི་རེད། རྨ་ཆུའི་དབང་དུ་བཏང་ན་ཁོའི་མདོག་པ་དེ་ནམ་ཡིན་ན། དེའི་འཕྲོ་རྙོག་དར་བ་གི། སེར་རོ་གི་དེ་མོ་ཟིག་ཡིན། དེ་ཆི་རེད་ཟེར་ན་ཟས་ནས་བསམ་པའི་ནང་སོང་གཅིག་གི་འདམ་བག་བཅོས། ས་རྡོ་བཅོས་ཀྱང་རྙོག་བཏང་ནི་ཡིན་མ་འདྲ་ར། ཁོའི་རང་བཞིན་གྱི་ད་གི་གཉུག་མའི་ར་རི་དེ་བཟུང་བས། འདམ་རྡུལ་དུ་ཁུ་ཡིས་ཁོའི་མདོག་ཆུ་གི་མདོག་ངོ་མ་མེད་ལ། རྙོག་དར་བ་ཟིག་ནས་འགྱོ་གི་བསྡད་ནོ་དེ་བཤད་ནི་ཡིན། ཡ། དེའི་འཕྲོ་ནས་མ་བགོས་ཀུན་གྱི་དཔྱད་གཞིའི་ཀློང་དེ་གང་ཟིག་རེད། འོ་ན་གཅིག་གི་སྐ་རྒྱབ་བཏང་ནི་ཡིན་ནི་མ་རེད། རྨ་ཆུ་གི་ཕྱོགས་འདི་ད་ཁྱོད་དབང་ནོ་ཡིན། ཕྱོགས་འདི་ཁྱོད་དབང་ནི་ཡིན་ཟེར་ནས་གཅིག་གི་སྐ་རྒྱབ་བཏང་ནི་ཡིན་ནི་མ་འདྲ་ར། རྨ་ཆུ་བཞུར་འགྱོ་སོ་ཡོད་གི་འགྲམ་གི་ཧར་ཁ་ཚུར་ཁ་གང་གི་ཡིན་མཚམས་མེད་ར་མང་ཚོགས་ཐམས་ཅད་གི། ཨོ་ཡ། ད་ལ་ལ་གི་ཞིང་གི་ནང་དྲངས་ནི་འདྲ་འདྲ། ལ་ལ་གི་ད་གི་གློག་གི་དོན་དག་གི་རྨ་ཆུ་དེ་འདྲེན་དགོ་ནི་འདྲ་འདྲ། དེ་མོ་ཡིན་ནི་ད་ལོངས་སུ་སྤྱད་བྱ་གི་ཆུ་ཀླུང་ཆེན་པོ་ལོག་བཏང་ནི་དེ་བྱུང་གི་ད། མ་བྲིས་དགའ་འཁྱིལ་རི་མོའི་སྲོལ་སྟོན་པའི། མ་འཁྲུལ་རང་ཤུགས་རྒྱ་མཚོའི་ཀློང་དུ་བཞུགས། སུས་ཀྱང་མ་རྙོག་གཉུག་མའི་ར་རི་འཛིན། མ་བགོས་ཀུན་གྱི་དཔྱད་གཞིའི་ཀློང་དེ་གང་ཟིག་རེད། ད་རྨ་ཆུ་ཡིན་ནི་ད་བ་ནི་རེད། ད་རྨ་ཆུ་གི་ངོ་བོ་ཙམ་བརྗོད་པ་ཟིག་རྨ་ཆུ་གི་ཁོའི་ངོ་བོ་གི་བཤད་ན་ཁ་ཚང་རྒྱུ་དེ་ག་ཅིག་ཚང་གི་ད་བ་ནི་ཡིན། དེ་བྱུང་གི་དེ་ལ་ད་གི་ངོ་བོ་ཙམ་སྟོན་པའི་སྲིད་པ་ཅན་ཟེར། ད་སྲིད་པ་ཅན་ཟེར་ནོ་ལ་དེ་རེད། ད་རྨ་ཆུ་གི་ཁྱད་ཆོས་གི་བཤད་གི་ད་བ་དེ་རེད། ཁ་ཡོད་ཆོག་ཆོག་གི་ཟིག་དང་ཡོད་ཆོག་ཆོག་ཟིག་ཡིན་ཙང་ན་སྲིད་པ་ཅན་གྱི་རྒྱན་ཟེར། ད་ཅི་གོང་ཉིད་ར་ཁོའི་ངོ་བོ་བཤད་དུས་ད་སོ། སྲིད་པ་ཙམ་གྱིས་རང་གི་འབྲས་བུ་དེ་གོ་བར་བྱེད་པ་དང་སྲིད་པ་ཙམ་ཟིག་ཡིན་ནི་རེད་ཟེར། ཨོ་ཡ། དེ་བྱུང་གི་ད། སྲིད་པ་ཅན་གྱི་རྒྱན་གྱི་ངོ་བོ་འཇོག་ན་དེ་མོ་ཟིག་བཅུ་པ་བསྡུས་བརྗོད་ཀྱི་རྒྱན་ལ་ཟེར། དོན་རྒྱན་35ནང་གི་བཅུ་པ་རེད། བསྡུས་བརྗོད་ཀྱི་རྒྱན་གྱི་ངོ་བོ་ཆི་མོ་ཟིག་ཡིན་ཟེར་ན། བརྗོད་འདོད་ཀྱི་ངོ་བོ་གཞན་པ་ཞིག་ཡིད་ལ་བཞག་ནས། དེ་དང་མཚུངས་པའི་ངོ་བོ་གཞན་ཞིག་གི་སྟེང་དོན་མི་གསལ་ཞིང་བསྡུས་ཏེ་བརྗོད་པའི་ངག་ཟེར། ཁོའི་ངོ་བོ་དེ་མོ་ཟིག་རེད། དེ་ཆི་མོ་ཟིག་རེད་ཟེར་ན། སྐབས་ཐོག་དེའི་གང་ཟིག་བརྗོད་ཀྱིན་བརྗོད་རྒྱུ་གི་ངོ་བོ་དེ། རང་གི་སེམས་མ་བཟུང་བསྡད་ལས་འབྲི་རིགས་ཐ་སོ། དེ་རིགས་འདྲ་གི་ངོ་བོ་གཞན་པ་ཟིག་གི་སྟེང་ནས་ད་བཤད་རྒྱུ་དེ་ཁོ་དོན་མི་གསལ་ནས། ད་བཤད་རྒྱུ་དེ་ཁོ་ཚུར་ར་བསྡུས་ནས་ཁྱེར་འོང་ནས་ད། བརྗོད་པའི་ངག་གོ་ཟིག་ཁོའི་ངོ་བོ་དེ་མོ་གི་སྟེང་ནས་ད་ཤེས་དགོས། དེ་ནང་གསེས་ཀྱི་དབྱེ་ན་དབྱེ་བ་བཞི་ཡོད་གི། སྤྱིའི་བསྡུས་བརྗོད། ཁྱད་གཞི་ཐ་དད། ཁྱད་ཆོས་གཅིག་པའི་བསྡུས་བརྗོད། ཁྱད་ཆོས་ཐ་དད་དང་ཐ་དད་མིན་པའི་བསྡུས་བརྗོད། དངོས་མེད་བསྡུས་བརྗོད་ཟེར་ནས་དེ་མོ་གི་བཞི། དབྱེ་བ་དེ་བཞི་རེད། དེ་རེ་རེ་གི་མཚན་ཉིད་དང་ངོ་བོ་ཤེས་དགོས་ན་སྙན་ངག་གི་འགྲེལ་བ་ཆེན་པོ་ནང་ནས་ཤེས་དགོས་གི། དེས་ན་འདི་ནི་རྣམ་གསལ་གྱི་དཔེར་བརྗོད་ན་ཟེར། ད་བསྡུས་བརྗོད་ཀྱི་རྒྱན་ཟེར་ནོ་སྐྱོན་གི་ཤེས་བྱེད་ཙིག་དཔེར་བརྗོད་ཙིག་གསལ་བོ་ཟིག་འཇོག་རྒྱུ་རེད། དཔེར་བརྗོད་གང་རེད་ཟེར་ན། རབ་གཙང་དྭངས་བསིལ་ཆབ་ཀྱིས་མ་བྲན་ཞིང་། འོད་སྟོང་ལྡན་པའི་འཛུམ་གྱིས་མ་བསུས་པའི། ཨེ་མ་པད་དཀར་ལྗོན་པའི་ཕུང་པོ་འདིས། བདག་ཡིད་བརྟན་པ་འཕྲོག་པའི་མཐའ་མ་རིག་དེ་ཟེར་བཏང་རེད། ད་ཚེར་མ་འཛིན་རྒྱུ་ཁ་ནས་མ་ལབ་ན་ཚེར་མ་འཛིན་རྒྱུ་གང་རེད་ཟེར་ན། རང་གི་སེམས་ཐོག་ཧ་ཅང་གི་འབབ་ནས་དེ་མོ་མཛའ་གྲོགས་ཟིག་རྒྱུ་རེད་ད་བཤད་ནོ་ཡིན། དེ་ལྟ་ན། རབ་གཙང་དྭངས་བསིལ་ཆབ་ཀྱིས་མ་བྲན་ཟེར། ད་མེ་ཏོག་པད་མ་དཀར་བོ་ཟིག་དཔེ་ལེན་རྒྱུ་ན། མི་འདྲ་བ་ཟིག་སྐྱེ་དགོས་ན། མེ་ཏོག་གི་མཚན་ཉིད་ཚང་མ་ཚང་ནས་དེ་མོ་གི་མེ་ཏོག་སྐྱེ་དགོས་ན། འོ་ན་དེ་སྙོར་དགོས་བཏང་ནི་རེད། དེ་ད་གི་ཆུ་ལྡུག་རན་དུས་ད་སོ་ཆུ་ལྡུག་ཆབ་ཀྱིས་བྲན་དགོས་རིགས་ད་སོ་ལ་ཁ་ཆབ་བྲན་དེ་ཡི་གོ་ནི་རེད། དེ་འཕྲོ་དེ་དུ་དག་གི་ཆོག་ནི་མ་རེད། འོད་སྟོང་ལྡན་པའི་འཛུམ་གྱིས་གསོ་དགོས་ནི་ཡིན་ནི་རེད། འོད་སྟོང་ལྡན་པ་དེ་ད་གི་ཉི་མ་གི་མངོན་བརྗོད་རེད། ཉི་མ་གི་འོད་ཐོག་ཁེལ་དགོས་ནི་ཡིན་ནི་རེད། དེ་རྐྱེན་གྱིས། འདི་ནི་དེ་མ་ཡེ་དེ་ལས། རབ་གཙང་དྭངས་བསིལ་ཆབ་ཀྱིས་ར་མ་བྲན་ཟིག་ཉི་མའི་ད་གི་འོད་ཟེར་གྱིས་ནི་མ་ཕོག་ནི་དེ་མོ་ཟིག་ལ་ད་ཡ་མཚན་མེ་ཏོག་པད་མ་དཀར་བོ་ལྗོན་པ་ཕུང་པོ་ཟིག་ད་མེ་ཏོག་པད་མ་དཀར་བོ་ཟིག་ག་དཔེ་བླངས། བདག་ཡིད་བརྟན་པ་འཕྲོག་པའི་ཐ་མ་རིག་ཟེར། དུས་རྒྱུན་དུ་རང་གི་སེམས། ཡིད་ཟེར་ན་སེམས་རེད། སེམས་དེ་བརྟན་པོ་ཡིན་ནི། བཞག་བཞག་པ་དག་གི་སེམས་འཁྲུལ་ལས་བུད་ཆོག་རྒྱུ་མེད་ནི། བརྟན་པོ་ཡིས་ཟླ་བ་འཛིན་ནན་འདྲ། འོ་མེ་ཏོག་པད་མ་དཀར་པོ་འདིས་ད་ཁོ་སེམས་ཀྱི་བརྟན་པ་དེ་ཉམས་གི་བཞུག་དང་། སེམས་བརྟན་པོ་ཡིས་ཟླ་བ་ནང་དུ་དེ་ཉམས་གི་བཞུག་ཉམས་ནོ་གི་དོན་ལ་འཕྲོག་ཡིས་ནོ་ད་སྙན་ངག་པ་གི་བཤད་ཚོད་རེད། ཐ་མ་རིག་ཟེར། དེ་འཕྲོག་བཏང་ནོ་གི་ད་གི། ད་གནས་ཟིག་མེད་གི་ཟེར་ནོ། ད་མཐའ་ཟིག་མི་རིག་གི་ཟེར་ནོ་དོན་དེ། དེ་དབྱེ་བ་བཞི་ནོ་ནང་གི་དངོས་མེད་ཀྱི་རྒྱུ་དྲན་རྒྱུ། ཅེས་པ་ནི་སྙིང་དུ་སྡུག་པའི་མཛའ་གྲོགས་གཅིག་ལ་བསམ་ནས་སྨྲས་པའོ་ཟེར་ནོ། འོ་ད་རྐང་བ་བཞི་བོ་དོན་ནི་ཁྱེད་རང་རིག་ཐ་ཚོ་རང་ཤུགས་མེད་གི་མཛའ་གྲོགས་ཟེར་རྒྱུ་ཡི་ཤེས་ནོ། ཧ་གོ་གི་བཞུགས་བཏང་ན་ཤུགས་བསྟན་ནས་གོ་གི་བཞུགས་བཏང་ནས། དེ་མོ་སྐད་སྙན་ངག་ད་གི་འགྲིག་རྒྱུ་ཟེར་ན། དེ་འཕྲོ་ད་དོན་ཚན་11པ་ཕུལ་བྱུང་གི་རྒྱན་རེད། ཕུལ་བྱུང་ཟེར་ན་ཕུལ་དུ་བྱུང་བ་ཟེར་ནས་ད། ངོ་བོ་གི་སྟེང་ནས་བཤད་ན། བརྗོད་འདོད་ཀྱི་ངོ་བོ་གང་ཡིན་པ་དེའི་ཁྱད་པར་གནས་ཚུལ་གྱི་མཚམས་ལས་བརྒལ་ཏེ་འུར་བརྗོད་པ་ལ། བརྗོད་ཚུལ་གྱི་ཉམས་ཚད་ཕུལ་ཇེ་ཆེར་སྟོན་པའི་ངག་གོ་ཟེར་དེ་ངོ་བོ་རེད། ཡ། སྙན་ངག་དེའི་སྐབས་ཀྱི་བརྗོད་བྱ་གང་ཡིན་པ་དེ་ཆི་མོ་གི་རེད་ཟེར་ན། འཇིག་རྟེན་ཡོངས་གྲགས་དང་མཐུན་པའི་གནས་ཚུལ་ལས་ད་ཅིག་ཅིག་གི་ཧ་ར་བརྒལ་སོང་ནས། འུར་བརྗོད་པ་ལ་རེད། ད་ལབ་བརྒྱབ་པའི། འུར་ཞེས་པ་ནི་ལབ་བརྒྱབ་པའི་དོན་ཡིན། ད་འུར་བརྒྱབ་པའི་དེ་ཞིག་དང་རེད་ཐ་སོ། ད་ཆི་རེད་ཟེར་ན་བརྗོད་ཚུལ་གྱི་སྟེང་ནས་གི་ཉམས་ཚད་ཆེན་པོ་ཡོད་ནི། ཉམས་བསྟོད་ཡོད་ནི། ཇེ་ཆེར་སྟོན་པ་ཟེར། ཉམས་གི་བསྟོད། ཐུབ་ཚོད་ཀྱི་ཉམས་སུ་བསྟོད་དང་ནོ་ཙོ་ངག་ཟིག་ད་ཕུལ་བྱུང་གི་རྒྱན་ཟེར་གི། དེ་དབྱེ་བ་ཕྱེ་ན་ནང་གསེས་གི་བཞི་ཡོད་གི། ཁྱད་འཕགས་ཕུལ་བྱུང་། ཐེ་ཚོམ་ཕུལ་བྱུང་། ངེས་པའི་ཕུལ་བྱུང་། དྲག་པ་ཕུལ་བྱུང་ཟེར་ནས་དེ་མོ་བཞི་ཡོད་གི། ཡ་དེ་རེ་རེ་གི་ངོ་བོ་ཤེས་དགོས་ན་ཡང་སྙན་ངག་གི་འགྲེལ་བ་ཆེན་པོ་གཞན་ནས་ཤེས་དགོས་ཞིང་། ཡ་ད་ཕུལ་བྱུང་གི་རྒྱན་འདི་རིགས་ཐ་སོ་ད་ཅི་ངོ་བོ་གོ་དགོས་ཞིག་བཞག་ནོ་དེ་རེད། དེ་དག་ད་ནང་གསེས་གི་དཔེ་ཟིག་བརྗོད་ན་ཆི་མོ་ཟིག་ཡིན་ཟེར་ན། འདོད་དགུའི་མཁོ་བ་ལེགས་སྦྱིན་རིན་པོ་ཆེའི། གཏེར་མཛོད་དཔྱིད་ཀྱི་ཁུར་ཆེན་མཚན་ལྡན་བཞིན། ནམ་ཡང་ངལ་མེད་འདེགས་པའི་ས་གཞི་འདི། རྒྱ་མཚོའི་གཏིང་དུ་ཅི་ཕྱིར་བྱིང་མ་གྱུར། ཡང་ད་མཚོ་སྔོན་ནུབ་ཕྱོགས་ཚ་ན་ད་གི་ཚད་ལྡན་གྱི་གཞུང་ཟེར་ནས་ད་གཏེར་ཁ་མང་པོ་ཡོད་པའི་གཞུང་ཟིག་ཡོད་ནོ་དེ་ཡང་ད་གི་ཚད་ལྡན་གྱི་གཞུང་ཟེར། ཚད་ལྡན་ཟེར་ནོ་གན་སོག་སྐད་བྲིས་ཟེར་ར་ནང་ཞིག་བཤད་ནོ་དེ་ཡིན། ཨོ་ཡ། ད་དེ་ནས་དགོས་དགོས་མཁོ་མཁོ་གི་དཔེ་ཡོད་ན་རྡོ་སྣུམ་ལྟ་བུ་དང་རྡོ་སོལ་ལྟ་བུ། དེ་འཕྲོ་ད་ད་གི་ལྕགས་རིགས་ཀྱི་གཏེར་ཁ་མང་བོ། ད་ན་ཀ་ནས་ནི་མང་ནི་ཡིན་ར་མོ་དེ་ན། དེ་ད་ད་གི་ཕུལ་བྱུང་གི་ཉམས་གང་ནས་བཏོད་བཏང་ཟེར་ན། ད་དེ་མོ་གི་གཏེར་ཁ་ན་ཀ་ནས་མོ་གི་ཚད་ལྡན་གྱི་གཞུང་དུ་ནས་ཡོད་སྟངས་ཀྱི་ཆི་རེད་ཟེར་ན། ད་ས་གཞི་འདི་བ་གི་ཁུར་བོ་ལྗིད་སོང་བའི་དཔེ་བླངས་ན། ད་ཆད་གཏོང་ཁ་ན་འདི་དུ་མོ་ཉན་འདྲ། ད་ནམ་ཡང་ངལ་མེད་འདེགས་པའི་ས་གཞི་ནི་ནམ་ཡིན་ན་ར་ཁ་གི་ཁུར་བོ་གི་ལོག་པའི་དེ་གི་བསམ་པ་མེད་ནོ་སྟབས་ཀྱིས། ད་ཆི་རེད། རྒྱ་མཚོའི་གཏིང་དུ་ཅི་ཕྱིར་བྱིང་མ་གྱུར་ཟེར། ད་ཕུལ་བྱུང་གི་རྒྱན་གྱི་ཉམས་དེ་ན་ཡོད་ནི། ད་དེ་མོ་གི་གཏེར་ཁ་མང་བོ་གི་ཁུར་ཡིག་བཏང་ཟིག་གི་འདི་རྒྱ་མཚོ་གི་གཏིང་ཆི་ཞིག་མ་ར་བྱིང་མ་སོང་ནི་ནང་ཟེར་ནོ། ད་ཉམས་བཏོད་ཚུལ་དེ་ཚང་གི་བཏང་ནི། དེ་འཆད་འཛིན་བོད་མཁས་དཔེར་བརྗོད་ཀྱིས་ལད་ཟློས་བྱས་པའི་དྲག་པ་ཕུལ་བྱུང་ཟེར། འོ་འདི་རྩོམ་བཞག་ཚུལ་གི་སོང་ན་ད་གི་བོད་མཁས་མང་དགེ་ལགས་རྣམ་རྒྱལ་གི་སྙན་ངག་དཔེར་བརྗོད་གི་ནང་ན་དཔེར་བརྗོད་བཞག་ནོ་དེ་ལད་མོ་ཡིན་ནི་ད་བཞག་ནི་ཟིག་ཡིན། ཁོའི་དབྱེ་བ་གི་ནང་གི་སོང་ན་དྲག་པ་ཕུལ་བྱུང་ཡིན་ཟེར་ནོ་ད་དེ་རེད། ཨོ་ཡ། དེ་འཕྲོ་ད་12པ་རེད། རབ་བཏགས་ཀྱི་རྒྱན་ཟེར། ད་12པ་རབ་བཏགས་ཀྱི་རྒྱན་གྱི་ངོ་བོ་ཆི་མོ་གི་རེད་ཟེར་ན། བརྗོད་བྱའི་དངོས་པོ་གང་ཡིན་ཡང་རུང་སྟེ། རང་གི་ཚུལ་ཇི་ལྟར་གནས་པ་དེ་ལས་གཞན་དུ་སྒྲོ་བཏགས་ཏེ་སྟོན་པའི་ངག་གོ་ཟེར། ཡ་ད་སྙན་ངག་པ་གི་བསམ་པའི་ངོ་ན་ཁོའི་བརྗོད་བྱ་ཟིག་གང་ཟིག་རུང་བ་ཟིག་དཔེ་བླངས་པའི་བཤད་ཀྱི་ཡིན་ནི་རེད། བཤད་དུས་ད་སོ་ཁོས་རང་གི་གནས་ཚུལ་ངོ་མ་བོ་དེ་གི་མ་བཤད་ལ། དེ་ཕན་ཆད་གི་སྒྲོ་བཏགས་ཡིན། ད་ལ་ཁ་ཅིག་བཏགས་ཡིན། སྒྲོ་བཏགས་པ་ནི་ཡིན་པ་ནི་ད་གི་ཤོ་བཏབ་ནོ་ར་རྫུན་བཤད་ནོ་དོན་འདྲ་བ་རེད། ད་ར་ད་སྐབས་འདི་ནི་སྒྲོ་བཏགས་བཏང་ནི་ད་སོ་ཤོ་གི་མི་ལོག་ནི་རེད། ད་ཇེ་ག་བཏང་གཏོང་བྱེད་གི་ཉམས་གི་ཉམས་ཟིག་ཡིན། ད་སྒྲོ་བཏགས་ཡིན་གཏོང་བྱེད་ཟིག་རེད་ཟེར། ངོ་བོ་དེ་རེད། དེ་ལ་ནང་གསེས་ཀྱི་དབྱེ་བ་ཕྱེ་ན་སེམས་ལྡན་རབ་དག་སེམས་མེད་རབ་དག་བཞི་འདྲ་ཅན་གྱི་རབ་དག་ཟེར་ནས་དེ་མོ་ཟིག་གསུམ་ཡོད་གི། ཡ་དེ་གང་ཡིན་དེ། སྤྱི་ལྡོག་ནས་ཤེས་བྱེད་ཀྱི་དཔེར་བརྗོད་ཅིག་ཞོག་ར་ཟེར་ན་རྣམ་གསལ་གྱི་དཔེར་བརྗོད་ན། རང་གིས་བཞག་ནོ་རེད་འདི། རབ་དཀར་མི་སྡུག་ཉ་བྱིའི་གུར་ཁང་དུ། སྙོམས་འཇུག་ལུས་ཀྱི་བལྟ་འདོད་སུན་པ་ན། ཁྱུང་དཀར་གཅིག་གིས་འཕྱོ་བྱེད་པདྨའི་ལྟོར། ཆགས་པའི་ཚེམས་ཕྲེང་འཛུམ་དཀར་དགོད་པ་བཞིན། དབྱེ་བ་ཆེ་བོ་ནང་གི་བཞི་འདྲ་ཅན་གྱི་རབ་དག་རེད། ནང་ན་བཞིན་ཟེར་ནོ་དགོད་པ་བཞིན་ཟེར་རྐང་བ་བཞི་བ་གི་མཐའ་ན་བཞི་འདྲ་ཟེར་ནོ་དེ་ཡིན་ནམ་ན་གོ་དགོས་ནི་ཡིན། དེ་བཞི་འདྲ་ཅན་གྱི་རབ་དག་རེད། ཡང་ད་དེའི་ནང་ནས་སྒྲོ་ཆི་ཞིག་བཏགས་བཏང་ཟིག་ཟེར་ན། ད་འོ་དེ་རིན་པོ་ཆེ་གི་ནང་ལ་མི་སྡུག་ཟེར་རྒྱུ་ཟིག་ནང་དུ། ཁོ་སྐྱེས་སོ་ཉ་བྱིའུ་གི་ནང་ནས་སྐྱེས་ནས་ཉ་བྱིའུ་ཁ་བརྒྱུད་རེ་བཏང་ནས། ལག་པ་ཐལ་མོ་ཁ་བརྒྱུད་རེ་བཏང་ཁ་ན་འདྲ་དེ་མོ་ཟིག་གི་ནང་ན་ད་ཁོ་རྒྱ་མཚོ་གི་ནང་ནས་སྐྱེས་ནི་ཟིག་ཡིན། དེ་བཞིན་དུ་ད། ཉ་བྱིའུ་གི་གུར་ཁང་ཟིག་ད་ཉ་བྱིའུ་གཉིས་ཁ་བརྒྱུད་བཏང་ནས་ད་སོ་ཁོའི་ནང་ན་དེ་གུར་ཁང་། གུར་ཞིག་ཡོད་ཁ་ན་མོ་རེད། དེའི་ནང་ནས་སྙོམས་འཇུག་ལུས་ཀྱི་བལྟ་འདོད་སུན་པ་ན་ཟེར། འོ་ད་ཉ་བྱིའུ་གཉིས་ཁ་བརྒྱུད་བཏང་ནོ་དེ་སྙོམས་འཇུག་གི་བྱ་བ་ན་འགྲོ་རེད། ཡང་ད་དེའི་ནང་ནས། མི་སྡུག་དེའི་ནང་ནས་འཁྲུངས་ཡོང་ནི་རེད། དེའི་ནང་ནས་སྐྱེས་ཡོང་ནི་རེད། བལྟ་འདོད་སུན་པ་ན་ཟེར། ད་མི་སྡུག་དེའི་ནང་འཛུལ་ཡི་ད་ལི་ད་སུན་བཏང་ཡི་ཟེར་ནི་རེད། ད་ཉ་གི་བཤད་ལུགས་ད་འདི་ན་ཡོད་གོ་ནི། འོ་ཡ་དེའི་ནང་ནས། མི་སྡུག་ཁིར་ག་ནང་ནས་འཛུལ་འདུག་རྒྱུ་སུན་བཏང་རིང་ད་སོ་ད་ཁྱུང་དཀར་གཅིག་གིས་ཟེར། ད་ནང་གི་བདེ་ལ་མ་འདོད་ལ་ད་ཉ་བྱིའུ་གི་ཧྲུག་ཀ་ནས་གདོང་སྟབས་ཤིག་གིས་འཕྱོ་བྱེད་པདྨའི་ལྟོར་ཟེར། ད་ཁོ་ལས་འཇི་ན་ལྷ་མོ་དབྱངས་ཅན་མ་གི་བཞིན་རིས་བཤད་ན་འདྲ་ཟིག་པདྨའི་ལྟོར་ཟེར། ད་ཆགས་པའི་ཚེམས་ཕྲེང་འཛུམ་དཀར་དགོད་པ་བཞིན། ད་ཡིན་རྒྱུ་ལྷ་མོ་དབྱངས་ཅན་མ་གི་ཚེམས་དེ་དཀར་རོ་མི་སྡུག་དང་འདྲ་གི་ཟེར་ནོ་བཤད་རྒྱུ་དེ་བཤད་ཀྱི་ཡིན་ནམ་དྲ། མི་སྡུག་དེ་ཡོང་སོ་གི་རྐྱེན་ད་ད་གི་ཉ་བྱིའུ་གི་ཧྲུག་ཀ་ནས་བདེ་ལེགས་གི་མ་འདོད་ལ་སུན་བཏང་གདོང་སྟབས་ཅིག་གིས་ད་ལྷ་མོ་དབྱངས་ཅན་མ་ཁྱོད་ཞྭ་ནང་ཁ་ནང་སོང་ཡི་ད་ཚེམས་དེ་ལོག་སོང་ཟིག་ཟེར་ན། ད་ཨ་སྟེར་གི་ཉམས་དོད་པོ་ཟིག་ཤེས་བ་ནི་ཡིན། ཉམས་དོད་ཚུལ་དེ་མོ་གོ་གི་དོན་ནི་ཡིན། དེ་འཕྲོ་13པ་རྒྱུའི་རྒྱན་ལ་ཟེར། ངོ་བོ་ཆི་མོ་ཟིག་ཡིན་འདུག་ན། ས་བོན་གྱིས་འབྲས་བུ་སྐྱེད་པའམ། དུ་བ་ལས་མེ་དང་ཐང་རི་ལས་ཆུ་རྟོགས་པ་ལྟ་བུའི་རྒྱུ་དེ་ལ་དཔགས་ནས་འབྲས་བུ་ཤུགས་ཀྱིས་རྟོགས་པར་བྱེད་པའི་ངག་གོ། ཡ་ད་ཇོ་ནས་ལྷན་སོང་གི་ས་བོན་གྱིས་བཏབ་བཏང་ན་སྟོན་ཀ་དེའི་ནང་གི་འབྲས་བུ་ཡར་སྐྱེ་ལ་ཡོང་གི། ཡ་དེ་ས་བོན་དེ་མྱིང་ང་རྒྱུ་ཟེར་ནི། ཡ་དེ་ནས་གི་ལ་མགོ་ཟིག་ནས་གི་དུ་བ་ཟིག་ཡར་འཕྱུར་ཡོང་དགོས་ཤིང་། ཡ་གན་ན་མྱེ་ཟིག་ཡོད་དང་ཟིག་ཡ་ཆི་རེད་ཟེར་ན་དུ་བ་ཟིག་ཡར་འཕྱུར་ཡོང་དགོས་ག་ཟེར་ན། ཨོ་ཡ་དུ་བ་ཟིག་བྲིས་ཐག་ཚོད་ཡིན་ནམ་ན་མྱེ་ཟིག་ཡོད་གོ་ནས། དེ་ཅུང་གི་དུ་བ་དེ་རྒྱུ་གི་སོང་། ཐང་རི་ལས་ཆུ་རྟོགས་པ་ལྟ་བུ་ཟིག་ད། འབྲོག་གི་ཐང་སྟོང་བ། ཐག་ཉེ་ན་གི་ཆུ་ཟིག་མེད་ནི་དེ་མོ་ཡིན་ཞིང་། ད་ཐང་རི་ཟེར་ན་ད་གི་ཤ་ཐང་རི་ཆུ་བོ་ཟེར་ནོ་དེ་གནམ་མ་ཕོ་གོ་ནོ་ཟིག་རིག་གཏོང་རྒྱུ་ན་ཡ་གན་ན་ད་ཆུ་ཟིག་ཡོད་ནི་མེད་གི། དེ་ཆི་རེད་ཟེར་ན་ཤ་ཐང་རི་ཆུ་བོ་དེ་བ་ནང་ལ་ཕུར་དགོས་ག་དེ་ཟེར་ན། ད་ཐང་རི་དེ་ད་གི་ཆུ་ཡོད་ནོ་གི་རྒྱུ་གི་ལོག་ད་བ་ནི། དེ་མོ་དཔེ་བླངས་ཡི་ཤན་ཟིག་ཡིན་ཞིང་ད་ད་གི་རྒྱུའི་རྒྱན་ཟིག་དེ་ནང་གསེས་གི་དབྱེ་བ་ཕྱེ་ན་དབྱེ་བ་16ཡོད་གི། དབྱེ་བ་མ་ར་ཅིག་བཏོན་བཏང་ན་ཆོག་གི། འོས་པའི་རྒྱུ། མི་འོས་པའི་རྒྱུ། རྣམ་འགྱུར་གྱི་རྒྱུ། ཐོབ་བྱེད་ཀྱི་རྒྱུ། ཕྱིའི་དུས་ཤེས་བྱེད་ཀྱི་རྒྱུ། རང་གི་གནས་སྐབས་ཤེས་བྱེད་ཀྱི་རྒྱུ་སྟེ་དངོས་པོའི་རྒྱུ་དྲུག་སྔ་ན་མེད་པའི་བྱེད་རྒྱུ། ཕྱིས་ནས་མེད་པའི་བྱེད་རྒྱུ། ཕན་ཚུན་མེད་པའི་བྱེད་རྒྱུ། སྟོང་ནས་མེད་པའི་བྱེད་རྒྱུ། རྒྱུ་དངོས་མེད་ཀྱིས་འབྲས་བུ་དངོས་མེད་སྐྱེད་པའི་རྒྱུ་སྟེ་དངོས་མེད་ཀྱི་རྒྱུ་ལྔ། རང་འབྲས་ཀྱི་རྒྱུ། རྒྱུ་འབྲས་ལྷན་ཅིག་པའི་རྒྱུ། འབྲས་བུའི་དེ་མ་ཐག་ཏུ་སྐྱེ་བའི་རྒྱུ། རིགས་མིན་གྱི་རྒྱུ། རིགས་པའི་རྒྱུ་སྟེ་མཚར་བའི་རྒྱུ་ལྔ་བཅས་16གོ་ཟེར། བསྡོམས་པས་དབྱེ་བ་16ཡོད་གི། ཡ་དེ་དང་ད་དེ་དཔེར་བརྗོད་རེ་རེ་ནས་ལྟ་བུ་ཤེས་དགོས་ན་རང་རང་གི་ངོ་བོ་ཤེས་དགོས་བཏང་ན་སྙན་ངག་འགྲེལ་བ་ཆེན་མོ་ཟིག་ལྟ་དགོས་གི། འདི་ནས་དེ་རྣམ་གསལ་གྱི་དཔེར་བརྗོད་ན་ཟིག་ད། དཔེར་བརྗོད་དེ་གཅིག་བཞག་ནོ་སྟེང་གི་ཁོའི་འགྱོ་ལུགས། སྐྱག་པོ་ཤེས་ཐུབ་ནི་ཟིག་བྱས་ན་དཔེར་བརྗོད་ཆི་མོ་ཟིག་ཡིན་ཟེར་ན། འདབ་ཆགས་འཕུར་ལྡན་ཚང་ཚིང་ནགས་སུ་གཤོག་ལྷུག་པར་གྲོལ་བའི་མེ་ཏོག་འདབ་ཡངས་གསུམ། འོད་སྟོང་ལྡན་པ་ནུབ་རིར་ཡིབ་པའི་ཚེ། བདག་ཀྱང་རང་སྐྱིད་ཁང་བར་འཇུག་པར་རྩོམ། དེ་མཆན་གྱི་ནང་ན་ཕྱིའི་དུས་ཤེས་བྱེད་ཀྱི་རྒྱུ་ཟེར་ནོ། ད་དུས། སྔ་དྲོ་རེད་ལ་ཉི་མ་གུང་རེད་ལ་ཕྱི་དྲོ་རེད་ལ་ས་རུབ་ཁ་རེད། དུ་སྟོན་དགོས་ནི་དེ་ལྟ་ན། འདབ་ཆགས་འཕུར་ལྡིང་ཚང་ཚིང་ནགས་སུ་ཕྱོགས་ཟེར་རི། བྱ་ཟོ་རིགས་ཀ་ནམ་མཁའ་ནས་འཕུར་འགྱོ་གོ་ནོ་རིགས་ཀ་ཡིན་གི་འཕུར་ཡི་ད་གི་ནགས་ནང་བུད་ཐལ་དེ་ཟེར། ཚང་ཚིང་ནགས་སུ་ཕྱོགས་ཟེར་ནགས་ནང་འཕུར་ཡོད་ཐལ་དེ་ཟེར། ཐུགས་ཁར་སྤྲོ་བའི་མེ་ཏོག་འདབ་མ་གསུམ་ཟེར། མེ་ཏོག་ར་ནང་ན་མེ་ཏོག་མང་ཁ་ཀ་ལི་ཡི་ད་ཡོད་ཀྱི་ན། ཡ་མེ་ཏོག་གི་འདབ་མ་ཉི་མ་འཇའ་ཡི་འགྱོ་གོ་རི་ཁ་སོ་ད་མེ་ཏོག་གི་འདབ་མ་གཅིག་གསུམ་གཉིས་གསུམ་ཡིན་ད་མེ་ཏོག་ཁ་གསུམ་ཡིན་ལུགས་ཅན་ཡིན། དེ་གཅིག་བཤད་འདི། འོད་སྟོང་ལྡན་པ་ནུབ་རིར་ཡིབ་པའི་ཚེ་ཟེར། འོད་སྟོང་ལྡན་པ་ནི་ད་གི་ཉི་མ་གི་མངོན་བརྗོད་དྲི་མོ། ཡ་ཉི་མ་གི་ཤར་ཕྱོགས་ནས་ཤར་ཡི་ཡོང་ཡི་ད་ཡིན་གི་ནུབ་རི་ཡོད་སོ་ཐལ། འཇའ་ཡི་ཧར་ནུབ་ཐལ་ཟེར་ནོ། ཡིབ་ཟེར་ནོ་ད་ཧར་ནུབ་མི་རིག་ས་ཧག་ཟེར་སོང་ནོ་དེ་ཚིག་བཤད་གོ། དེ་ད་ལྟ་ཆི་མོ་ཟིག་རེད་ན་ཡ་ད་ས་རིག་ཡིན་འགྱོ་གོ་ནོ། ཉི་མ་འཇའ་ཡི་མི་ཚད་གི་ད་ས་རིག་ཡིན་འགྱོ་གོ་ནོ་ད་བསྟན་དང་ཐལ་ཟེར། བྱ་ཟོ་རིགས་ཀ་ནགས་ནང་བུད་ཐལ། མེ་ཏོག་གི་འདབ་མ་རིགས་ཀ་ཁ་ཟུམ་ཡོད་ཐལ། ཉི་མ་ནུབ་རི་གི་ཧར་ནུབ་བཞག་ཡོད་ཐལ། ད་ཆི་རེད་ཟེར་ན་བདག་ཀྱང་རང་སྐྱིད་ཁང་བུ་རུ་འཇུག་པར་སོང་ཟེར། ད་ང་རང་གི་ར་ཉིན་གང་བོ་ལས་ཀ་ཟིག་ལས་ལས་ལས་ནས་ད་ནི་རེད། ད་རང་གི་ར་རང་གི་ཉལ་སོ་ནང་ཁང་བ་ཁང་ཆུང་གི་ནང་ད་འཛུལ་བ་འོ་ན་འགྱོ་པ་ཟེར། ད་སོ་ད་དུས་ཚོད་ཤི་དུས་ཤི་ཤི་ཅི་ཟེར་ད། ཞེས་པ་འདི་ལྟ་བུ་ལ་སྲོད་ཀྱི་དུས་མ་ནོར་བར་སྟོན་པའི་རྒྱུ་ཚང་ངོ་ཟེར། ད་ས་རིག་རིག་ཀ་གི་དུས་ཚོད་དུ་བསྟན་ཚར་ཡིན་བཞག་ནོ། ད་ཁོའི་ནང་ན་ས་ཚེ་བ་ནོ་དེར། བཞི་བ་ཕྲ་མའི་རྒྱན་ཟེར། དེའི་ངོ་བོ་ཆི་མོ་ཟིག་རེད་ན་ཕ་རོལ་བོ་ལ། ནང་གི་བསམ་པ་ཤེས་པར་བྱ་བའི་དོན་དུ་ངག་ནས་ཚིག་གསལ་བོ་མ་བརྗོད་པར་ལུས་ཀྱི་རྣམ་འགྱུར་དང་བརྡ་ཐབས་ཕྲ་མོ་ཙམ་གྱིས་གོ་བར་བྱེད་པའི་ངག་གོ། ཡ་ད་སྙན་ངག་པ་གི་བསམ་པའི་སྟེང་ནས་དཔེ་བརྗོད་འཇོག་རིས་ཐ་སོ་ཆི་རེད་ཟེར་ན། ཁོ་ན་དྲན་ཡོད་ནོ་གི་བསམ་པ་དེ་ཡིན་རྒྱུ། ཕ་རོལ་བོ་ལ་ཤེས་འཇུག་རྒྱུ་ཡིན་ནི་རེད། དེ་ཤེས་རྒྱུ་གི་དོན་དག་ཁ་ནས་མ་བཤད་ལ་ཟེར་ནི་རེད། ཁ་ནས་མ་བཤད་ལ་འོ་ན་ཆི་གོ་ཟེར་ན། ལུས་ཀྱི་སྟེང་གི་རྣམ་འགྱུར་ཟིག་ར། བརྡ་ཟིག་བསྟན་ནོ། བརྡ་ར་བརྡ་ཆིག་ཆིག་གི་གསལ་བོ་མིན་ནི་རེད། བརྡ་ཕྲ་མོ་ཙམ་གྱི་བརྡ་ཙིག་ཙོ་ཟིག་གི་ཧ་ར་གོ་ཐུབ་ནི། དེ་མོ་གི་སྙན་ངག་གི་ཚིག་ཟིག་རྒྱན་བཏང་ཡིན་ཐ་སོ་དེ་ཉི་མ་ད་གི་ཕྲ་མའི་རྒྱན་དུ་ཟེར་གི་ཟེར། དེ་ནང་གསེས་ཀྱི་ཡིན་ན། ཟུར་གྱི་ཕྲ་མོ། རྣམ་པའི་ཕྲ་མོ་དེ་གཉིས་ཡོད་ཟེར། ཨོ་ཡ། དབྱེ་བ་གཉིས་ཡོད། ཡང་དེ་ནང་གསེས་ཀྱི་དཔེ་ཟིག་བརྗོད་ན་ཆི་མོ་ཟིག་རེད་ཟེར་ན། སྐྱེས་བུའི་ཚུལ་ཞིག་མཛེས་མ་གྲུ་ཡིན་དེས། གླིང་ཕྲན་དེ་ལ་རང་བཞིན་མཚོན་སླད་དུ། ནོར་བུའི་ཕྲ་རྒྱན་རྒྱན་ཆའི་ཚོམ་བུ་ཞིག། སློབ་དཔོན་དགའ་མའི་སྙིམ་པར་བསྟན་ནས་སོང་ཟེར། ཡ་ད་འདི་རྒྱ་གི་ཟློས་གར་ཁྲང་ཤི་ཟོ་བལྟས་མྱོང་ནི་ཟིག་ཡིན་ཕྱིན་འདིའི་ལོ་རྒྱུས་ད་ཤེས་རྒྱུ་ཡིན་ནི། ཡིན་རྒྱུ་འདི་ན། མྱི་གཉིས་ཀྱི་མྱིང་ནོ་ག་འདྲ། གཅིག་གི་མྱིང་ཀྲུའུ་ཡིན་ཐེ་ཟེར། གཅིག་གི་མྱིང་ལིང་ཧྲན་པེ་ཟེར། ཡིན་པ་ནི། གཉིས་ཀ་ད་གི་ཆུང་དུས་སློབ་གྲྭ་གཅིག་གི་ནང་ནས་ཡི་གེ་ལ་སྦྱངས་ནི་རེད། སྦྱངས་རིས་ཐ་སོ་ཀྲུའུ་ཡིན་ཐེ་ཟེར་ནོ་སྐྱེས་པ་ཟིག་རེད། ལིང་ཧྲན་པེ་ཟེར་ནོ་ཡིན་རྒྱུ་བུད་མེད་ཟིག་རེད། རེད་ད་ར། བུད་མེད་ཀྱི་ཆ་བྱད་སྤངས་བཏང་། གོན་རྒྱུ་ར་ཆ་བྱད་ར་ཅང་རེད། ཨ་ན་མ་ན་སྐྱེས་པ་གི་ཚིག་གཅིག་དང་། གཅིག་གི་སྟོད་རུང་གི་མི་ཤེས་ནི་རེད། དེ་བུད་མེད་ཟིག་ཡིན་ནོ་གཅིག་གི་མི་ཤེས་ནི་རེད། དེ་ཆུང་གི་ཆུང་རིས་སློབ་གྲྭ་ནས་སྦྱངས་རིས་དེ་ལྟར་དུ་སྦྱངས་ནི་ཟིག་ཡིན། སྦྱངས་རིས་ཐ་སོ་ཁོ་གཉིས་ཚོད་ཚོད་མེད་གི་ད་གི་མཛའ་གྲོགས་གི་ལོག་ཡིན། གཅིག་གཅིག་ཧ་ཅང་གི་སེམས་མཐུན་པོ་གི་ལོག་ཡིན། མཛའ་བཤེས་གི་ལོག་ཡིན་དེ་བ། ཨོ་ཡ། དེ་དང་ད་གི་ལིང་ཧྲན་པེ་ཡི་ཧོ་ད་གི་ག་ན་ཀྲུའུ་ཡིན་ཐེ་ལ་ཧ་ཅང་གི་མཛའ་གཅུགས་དང་ལྡན་པའི་སེམས་ཡོད་དང་ཡོད་དང་ནི་སྐྱོན་གི། ད་རྗེས་ནས་ཆི་རེད་ཟེར་ན་རང་གཤིས་མཚོན་སླད་དུ་ཟེར། ད་རང་གི་གཤིས་དེ་བུད་མེད་ཀྱི་གཤིས་ཡིན་ནི། དེ་སྐྱོན་གི་དེ་ཤེས་རྒྱུ་དང་འདུག་ད་ཆི་རེད་ཟེར་ན་དངོས་སུ་ག་ན་བརྡ་མ་ཡིན། ད་རྒྱན་ཆ་ཟིག་ནོར་གི་ཕྲ་དང་ལྡན་པའི་རྒྱན་ཆ་གི་ཚོམ་བུ་ཟིག་གཅིག་སོང་། རང་གི་དགེ་རྒན་གི་ཆུང་མ་གི་ལག་གཏད་ལས། དེ་ཆི་རེད་ཟེར་ན་ད་ལྟ་གི་ཀྲུའུ་ཡིན་ཐེ་ཅིག་རྒྱུད་ལ་ཅིག་བྱིན་ན་འདོང་དུ་ཟེར་ནས་བརྡ་དེ་མོ་གི་བསྟན་ནས་ཁོ་ལོ་རྒྱུས་དེ་མོ་རེད། འོ་དེ་དང་ཐ་སོ་ད་ད་གི་ཀྲུའུ་ཡིན་ཐེ་དེ་བུད་མེད་ཡིན་པའི་རྟགས་ར། དེ་འཕྲོ་ཀྲུའུ་ཡིན་ཐེ་ལ་སེམས་ཆགས་པའི་བརྡ་དེ་སྟོན་བྱེད་གི་ད་དེ་མོ་ཟིག་གི་སྟེང་ནས་ད་སྙན་ངག་རྒྱན་ནི་ཡིན། དེ་ཡང་དབྱེ་བ་ད་ཅི་གཉིས་ཡོད་ནོ་ནང་གི་ཟུར་གྱི་ཕྲ་མོ་ཟེར་ནོ་ད་དེ་མོ་ཟིག་གི་སྟེང་གི་ད་ཞིག་ཡིན། 15་བ་ཆོས་རྒྱན་ལ་ཟེར། ངོ་བོ་ཆི་མོ་ཟིག་ཡིན་ཟེར་ན་སྐྱོན་མཚང་གི་རྣམ་པ་ལྟ་བུ་ཞིག་འགེབས་སླད་ རྣམ་པ་དེ་དང་མཐུན་ཞིང་མི་མཛེས་པ་མེད་པའི་སྲོལ་གྱིས་སྐྱོན་དེ་སྒྲིབ་པའི་ངག་གོ། ཡ་དེ་ལས་སོང་ན་བརྗོད་བྱ་དེ་ཁོ་ཁོའི་སྟེང་ན་ད་གི་སྐྱོན་ཟིག་ར་མཚང་ཟིག་གི་ཚིག་ག་ཟིག་ཡོད་ནི་རེད། ཡོད་ནི་དེ་འགེབས་རྒྱུ་དོན་དག་ག་སྐྱོན་མཚང་ཟིག་ཡིན་ན་གཞན་གྱི་འཕྱ་སྨོད་གཏོང་རྒྱུ་ཡིན་ནི་དེ་སྐྱོན་དེ་འགེབས་རྒྱུ་དོན་དག་ག་ཨོ་ཡ། ད་ཅང་སྐྱོན་མཚང་གི་མི་ལོག་ནས་དེ་མོ་གི་ཚིག་ག་ཟིག་གི་སྐྱོན་དེ་སྦས་བྱེད་ཀྱི་ངག་ཟིག་ཡིན་གོ་དང་། དེ་དང་རེད་དུ་ད་གི་ཆོས་རྒྱན་གྱི་ངོ་བོ་དང་བ་གི་དེ་ཡང་ནང་གསེས་ཀྱི་དབྱེ་བ་ཕྱེ་ན་བཞི་སྟེ། སྦས་པར་འོས་པའི་ཆ་རྒྱན། སྦས་པར་མི་འོས་པའི་ཆ་རྒྱན། བསྟོད་པའི་ཆ་ལས་སྨད་པ་འཕངས་པ། སྨད་པའི་ཆ་ལས་བསྟོད་པ་འཕངས་པ་ཟེར་ནས་དབྱེ་བ་དེ་མོ་ཟིག་བཞི་ཡོད་གི། ཡ་དེ་ཡང་ད་གི་རྣམ་གསལ་གྱི་དཔེར་བརྗོད་ཅིག་བཞག་ན་ཆི་མོ་གི་རེད་ཟེར་ན། ཤེས་པ་དགའ་ཁྱོད་གངས་དཀར་ཏི་སེའི་སྤོར། གྲོགས་མེད་གཅིག་པུར་ཚོད་མེད་བཅུད་ལེན་གྱིས། དཔེ་མེད་དཀའ་སྤྱད་ངང་ལ་གཟབ་པ་དེས། ཁྱོད་རྗེས་འབྲང་བ་བདག་ཅག་ཡིད་རེ་མུག་དེའི་དོན་ཆི་མོ་ཟིག་རེད་ཟེར་ན། ཤེས་པ་དགའ་ཟེར་ན་རྗེ་བཙུན་མི་ལ་རས་པ་གི་མཚན་རེད། རྗེ་བཙུན་མི་ལ་རས་པ་གི་ད་གི་སྒོམ་སྒྲུབ་གནང་སོ་ས་ཆ་གཙོ་བོ་ད་གི་གངས་ཏི་སེ་ཡོད་སོ་གི་ས་ཆ་དེ་ནས་བཞུགས་ནི་རེད། དེ་རྐྱེན་གི་གངས་དཀར་ཏི་སེ་ཟེར་མངའ་རིས་གི་ཕྱོགས་རེད། ཏི་སེའི་སྤོ་ཟེར་ད་རི་བོ་ཏི་སེ་ཡོད་སོ་གི་ཕྱོགས་དེ་ནས། གྲོགས་མེད་གཅིག་པུར་ཚོད་མེད་བཅུད་ལེན་གྱིས། བཞུགས་རོགས་ཟིག་ར་ཡོད་ནི་མ་རེད། ཞབས་ཕྱི་ཟིག་ར་ཡོད་ནི་མ་རེད། ཇ་མ་ཆུ་ལེན་ཟིག་ར་ཡོད་ནི་མ་རེད། དེ་རྐྱེན་གི་གྲོགས་མེད་གཅིག་པུར་ཟེར། ཚོད་མེད་བཅུད་ལེན་གྱིས་ཟེར། བཞེས་པ་ར་ད་གི་མར་བཟོ་རྩམ་པ་བཟོ་ཤ་བཟོ་དེ་མོ་གཅིག་ར་འཛོམས་ནི་མ་རེད། ཆི་བཞེས་བསྡད་ནི་རེད་ཟེར་ན་ས་ཆུ་གུ་ཟེར་ནོ། ས་ཆུ་གུ་དེ་ཨ་ཡ་བཞེས་པ་གི་གོ་ཆོད་ནི་ཡིན་ནི་དེ་གིས་ད་གི་བཅུད་ལེན་བྱས་ནི་ཡིན་ནི་རེད། དཔེ་མེད་དཀའ་སྤྱད་ངང་ལ་གཟབ་པ་དེས་ཟེར། ད་ཆི་རེད་ཟེར་ན་སྐུ་ཤ་གི་ནི་སྐུ་སྐམ་ནས་གྱོན་ནས། དེ་འཕྲོ་ད་གི་མདོག་གི་ནི་རློན་པའི་ལོག་ཡིན། ནག་པོ་ལོག་ཡིན། སྐུ་དེ་མོ་སྐུ་ལོག་བསྡད་ནི། དེ་རྐྱེན་གི་དཔེ་མེད་དཀའ་སྤྱད་ངང་ལ་གཟབ་པ་དེས་ཟེར། ད་དཀའ་སྤྱད་དཔེ་མེད་ནི་ཟིག་མཛད་ལས། དེ་ལྟར་དུ་བཞུགས་ནོ་དེ། ཁྱོད་རྗེས་འབྲང་བ་བདག་ཅག་ཡིད་རེ་མུག་ཟེར། ད་ཁྱོད་ཀྱི་རྗེས་སུ་འབྲང་བ་ཟེར། ད་ཁྱེད་དགའ་ནོ་ཁྱེད་ལ་དད་པ་ཡོད་མཁན་དེ་ཚང་མ་ད་གི་སེམས་ཁུར་ཟིག་ཡོང་གི་ཟེར། ཡིད་རེ་མུག་ཟེར། སེམས་ཧ་ཅང་གི་སྡུག་པོ་ཟིག་རེད་དེ། ཡིན་པ་ནི་ཆི་རེད་ཟེར་ན་སྨད་པའི་ཆ་ལས་བསྟོད་པ་ཟེར། བལྟས་ན་ཅིག་སྨད་བཏང་ཟིག་གྲོགས་ར་མེད་གི། རོགས་པ་ར་མེད་གི། བཞེས་པ་ར་ཚོད་མ་ས་ཆུ་གུ་མ་གཏོགས་མེད་གི། དཀའ་སྤྱད་གི་ངང་ནས་དེ་གི་བཞུགས་ཟིག་ར་ཟེར་ནས་བལྟས་ན་སྨོད་གོ་ནི་འདྲ། དོན་གྱིས་དེ་ལས་སོང་ན་ད་གི་སྐུ་ཚེ་གང་བོ་དེ་ད་གི་དཀའ་སྤྱད་མཛད་ལས་ཁྱེར་འོང་ཟུང་འཇུག་གི་གོ་འཕང་ཐོབ་སོང་ནི་ཡིན། དེ་རྐྱེན་གི་ད་སྨད་པའི་ཆ་ལས་བསྟོད་པ་ཟེར། མི་ལ་རས་པ་སངས་རྒྱས་པའི་ཆ་ནས་བསྟོད་པ་བྱས་ནི་ཡིན།